འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་ལ་ཡོད་པའི་གི་ཨི་ཟི་རལ་གྱི་གཞུང་ཚབ་ཁང་གི་དམིགས་བསལ་གྱི་ལས་མི་གཉིས་ལ་མེ་མདའ་བརྒྱབ་ནས་བསད་ཡོད་པའི་གི་ད་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་མང་པོ་གཅིག་གིས་ཨ་ནི་ཅིག་མཁྱེན་ས་རེད་ད། ད་ལྟ་ཡིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད། ཅིག་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བསྡད་ཡ་གཅིག་རེད་མ་གཏོགས། བཟང་བའི་ཆ་ནས་འགྱུར་བ་འགྲོ་གི་མེད་པ། མ་ཟད་པའི་གི་ཨ་ནི་ད་རེས་ད་ཨི་ཟི་རལ་གྱི་ཕྱི་ཟླ་5་པའི་ཚེས་པ་17་ནས་བཟུང་། གྷ་ཛ་ནང་ལོགས་དཔུང་འཇུག་ཆེན་མོ་བྱས་ནས་ད་གྷ་ཛ་ཡོངས་སུ་རྫོགས་པ་ཟིན་རྒྱུ་གི་འཆར་གཞི་བཏིང་རྒྱུ་དེ་འདྲ་ཡིན་ན། ད་དེ་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཆགས་བསྡད་ཡོད་པ་དང་། མཉམ་དུ་ཁོ་གཉིས་ཀྱི་དམག་འཁྲུག་དེ་ད་རྒྱ་སྐྱེད་རྦད་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་22་ཉིན་མོ་དེ་ལ། ཨ་ནི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ནས་གནས་ཚུལ་བལྟ་བ་ཡིན་ན། ད་ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་གི་ཨི་ཟི་རལ་གྱི་ད་ཁོང་ཚོ་གི་རྒྱལ་ཁབ་ཀྱི་གཞུང་ཚབ་ཡོད་རེད་བ། ད་དེའི་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་སོ་སོ་གི་གཞུང་ཚབ་ནང་ལོགས་ལས་ཀ་ལས་མཁན་མང་པོ་ཡོད་དུས་དེ་འདྲའི་ལས་ཀ་ལས་བསྡད་མཁན་དེ་འདྲའི་གཉིས་ཨི་ཟི་རལ་གྱི་ཨ་ནི་ཅིག་བུ་གཅིག་དང་བུ་མོ་གཅིག་ཁོང་གཉིས། ད་མེ་མདའ་བརྒྱབ་ནས་བསད་ཡོད་པའི་གི་དོན་རྐྱེན་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ཨ་ནི་ད་རེས་ཀྱི་ཨ་ནི་ཅིག་ཨི་ཟི་རལ་གྱི་དམིགས་བསལ་གྱི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་རྟེན་གཞི་བྱས་པའི་གི་གཞུང་ཚབ་ཁང་གི་ལས་མི་དེ་གཉིས་འདྲ་ཡིན་ན་ཧ་ཅང་གི་ལོ་ཆུང་ཆུང་དེ་འདྲ་ཅིག་རེད་བསྡད་ཤག་པར་དུ་དེ་འདྲ་མཐོང་རྒྱུ་འདུག་བ། དེ་ཙམ་མ་ཟད་པའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ད་ལྟ་བུ་དེ་གི་བུ་མོ་དེ་ལ་དམིགས་བསལ་གྱི་ད་ཅིག་སློང་ཆར་ལབ་དགོས་རེད་བ། ད་ཅིག་ང་མཉམ་དུ་ལས་གཉེན་སྒྲིག་བྱེད་རོགས་གྱིས་ཟེར་བརྗོད་རེད་བ། ད་དེ་འདྲའི་ཡང་ཆོས་ཡིན་ན། རྗེས་མ་གི་བདུན་ཕྲག་དེ་ལ་ཁོ་གཉིས་དེ་ད་ལྟ་ད་ཨི་ཟི་རལ་གྱི་རྒྱལ་ས་ཟེར་ན་རེད། དེ་བཞིན་གྱི་དམིགས་བསལ་གྱི་ཨི་ཟི་རལ་གྱི་ད་དམིགས་བསལ་གྱི་ས་ཆ་གནད་འགག་ཆེ་ཤོས་ད་བྱིན་རླབས་ཅན་གྱི་ས་ཆ་གནས་མཆོག་བརྩི་བསྡད་ས་དེ་ཇེ་རུ་སི་ལམ་ལབ་ཡ་དེ་རེད་བ། འོ་དེའི་ནང་ལོགས་ལས་ལོག་ནས་ཨ་ནི་ཁོ་རང་གི་ད་ཅིག་དམིགས་བསལ་གྱི་གཉེན་སྒྲིག་གི་གྲོས་འཆར་དེ་བཏོན་ནས་ད་ཅིག་གང་མགྱོགས་ཁོང་གཉིས་བར་ལ་ཅིག་ཆང་ས་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་གི་གཉེན་སྒྲིག་བྱེད་ཡ་གི་ད་སློང་ཆ་ཟེར་ན་མི་འདུག་གང་ལྟར་དེ་གི་ཆེད་དུ་ཨ་ནི་ཅིག་དམིགས་བསལ་གྱི་ཚིག་གོ་དེ་འདྲ་ཡས་ཉོས་ཡོད་ཚར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནི་ད་ཐུ་ག་རེ་ལབ་དགོས་རེད། སེམས་སྐྱོ་བ་ཞིག་ལ་ཨ་ནི་ཁོ་གཉིས་དེ་གི་ད་ཅིག་དམིགས་བསལ་གྱི་རྨི་ལམ་ཟེར་ན་རེད། ཡང་ན་ཕུགས་འདུན་ཟེར་ན་རེད། དེ་འདྲའི་མངོན་འགྱུར་མ་ཡོང་བའི་སྔོན་ལ་ད་ཁོ་གཉིས་ལ་མེ་མདའ་བརྒྱབ་ནས་ཨ་ནི་ཅིག་དེ་རིང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ད་དམིགས་བསལ་གྱི་ཁོ་གཉིས་བསད་ས་དེ་ནི་ས་ཆ་ག་བ་རེད་ཟེར་དུས་ཙམ་པ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཟེར་ཡ་དེའི་ནང་རྟེན་གཞི་བྱས་པའི་གི་ས་ཆ་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཨི་ཟི་རལ་གྱི་མི་རིགས་ཡོད་རེད་བ། ད་ང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཡ་ཧུ་དཱ་པ་མི་རིགས་འདྲ་ཟེར་བསྡད་ཀྱི་འདུག་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་ཇིའུ་ཤི་ལབ་ཡ་དེ་རེད། དེའི་གི་ཁོང་ཚོ་གི་དམིགས་བསལ་གྱི་འགྲེམས་སྟོན་ཁང་ཅིག་འདུག་བ། འགྲེམས་སྟོན་ཁང་དེ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟད་མོ་ལྟ་ག་སོང་ཡོད་པ་ཟེར་གི་རེད་བ། འགྲེམས་སྟོན་ཁང་དེ་དམིགས་བསལ་གྱི་ད་གྲ་རྒྱས་པོ་དང་དམིགས་བསལ་གྱི་ཅིག་ལྟད་མོ་གཏོང་རྒྱུ་དེ་འདྲ་ཡོད་ས་རེད། དེ་ཡིན་ཙམ་པ་ཁོ་གཉིས་དེ་ལ་ལས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལ་སོང་ནས་ཨ་ནི་ཁོ་གཉིས་ད་དེ་ནི་ག་རེ་ལབ་དགོས་རེད། ཅིག་འགྲེམས་སྟོན་དེ་གཟིགས་མོ་གྲུབ་ཚར་བའི་རྗེས་ལ་ཨ་ནི་ཚུར་ད་ནང་ལོག་འགྲོ་ཡ་སྐབས་སུ་ལ་ཚུར་འགྲེམས་སྟོན་ཁང་གི་ཕྱི་ལོགས་ཐོན་ཚུར་སླེབས་རེད་བ། ཨ་ནི་འགྲེམས་སྟོན་ཁང་གི་ཕྱི་ལོགས་དེ་ལས་ད་མེ་མདའ་བཏབ་ནས་ཨ་ནི་ཅིག་ཁོ་གཉིས་ཀ་བསད་ཡོད་པའི་དོན་རྐྱེན་དེ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་དེའི་གི་ད་ཉེན་རྟོག་པ་གི་གཙོ་འཛིན་ཅིག་ཡོད་རེད་བ། Police Chief ལབ་ཡ་དེའི་གི་ཨ་ནི་མོ་རང་གི་མིང་ལ་འདི་རེད་ཤག་པ་མེ་ལ་ཨེ་སི་མིད་ལབ་ཡ་ཅིག་འདུག་མོ་རང་གི་དམིགས་བསལ་གྱི་ད་ག་རེ་ལབ་དགོས་འདུག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཞིབ་ཕྲ་འདྲ་ཅིག་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་བཀོད་གི་འདུག་ད་ད་ལྟ་བར་དུ་ག་རེ་བྱུང་ཡོད་མེད་ཟེར་རྒྱུ་རེད་བ། ད་མོ་རང་གི་གནས་ཚུལ་སྤེལ་བ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་གི་ད་ལྟ་གི་མེ་མདའ་རྒྱག་མཁན་སུ་ཡིན་མིན་དེའི་ཨ་ནི་ཅིག་དམིགས་བསལ་གྱི་དོགས་གཞི་ཙམ་མ་ཡིན་པ། ཨ་ནི་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་ཆེ་བ་དེ་ཐག་གཅོད་ཐུབ་ཡག་གི་དེ་འདྲའི་གི་མི་ཅིག་འཛིན་བཟུང་བྱས་ཡོད་པ། དོ་དམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་ཤག་ཨ་ནི་ཁོ་རང་གི་མིང་ལ་ཨ་ལི་ཡ་རེ་ཌིག་ལབ་ཡ་དེ་འདྲ་ཅིག་རེད་ཟེར་གི་འདུག་ཨ་ནི་ལོ་འདྲ་ཡིན་ན་30་ཐམ་པ་ཡིན་པ་བཅས། ཨ་ནི་ཁོ་རང་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཆི་ཁ་གོ་ལབ་ཡ་དེ་ནས་རེད་འདུག་ཟེར་ནས་དེ་བཤད་གི་འདུག་དེ་ཡིན་ཙམ་པ་ད་ལྟ་ཁོ་དོ་དམ་འོག་ལ་ཡོད་པ་ཟེར་གི་རེད་བ། ད་དོ་དམ་ཟེར་དུས་ཙམ་པ་ཁོ་བཀག་ཉར་བྱས་ནས་དེ་འདྲི་རྩད་བྱེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ནས་དེ་དང་མཉམ་དུ་གནས་ཚུལ་ཐོན་པ་ཞིག་བྱས་ན་ད་ལྟ་བར་དུ་ཁོ་དོ་དམ་བྱས་ནས་སྐད་ཆ་ད་ག་རེ་བཤད་ཡོད་མེད་དེ་ཚོ་གནས་ཚུལ་བལྟས་པ་ཡིན་ན། ཨ་ནི་ཁོ་རང་གི་ད་ད་ལྟ་གི་ཨི་ཟི་རལ་གི་དམིགས་བསལ་གི་གཞུང་ཚབ་གི་ད་ལས་མི་དེ་གཉིས་འདྲ་ཡིན་ན། ཨ་ནི་ཅིག་སྔོན་མ་ནས་ད་ག་རེ་ལབ་དགོས་རེད། ག་རེ་བྱེད་གི་འདུག་ད་ག་ནས་ལྐོག་གསོད་གཏོང་དགོས་ས་རེད། དེ་ཚོ་ཚང་མ་ཨ་ནི་ཅིག་ཁོ་རང་གི་སྔོན་མ་ནས་གྲ་སྒྲིག་བྱས་བསྡད་པ་ཡིན། ཡང་ན་ཁོ་རང་གི་ད་ཅིག་ག་རེ་ག་རེ་བྱེད་གི་འདུག་དེ་ཚང་མ་ཁོ་རང་གི་ཞིབ་ཕྲ་བལྟས་བསྡད་པ་ཡིན་ཟེར་གི་རེད་པ། སྔོན་ཚུད་ནས་ད་ལྟ་གི་འགྲེམས་སྟོན་ཁང་དེ་གི་ཕྱི་ལོགས་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ད་དངོས་སུ་ད་ལྟ་གི་འགྲེམས་སྟོན་ཁང་དེ་གི་སྒོ་ལ་ཚུར་སླེབས་ཡོང་དུས་ཙམ་པ་ད་ལྟ་གི་ཨི་ཟི་རལ་གི་དམིགས་བསལ་གི་གཞུང་ཚབ་མི་སྣ་དེ་གཉིས་མར་སླེབས་ཡོང་དུས་ད་ཁོ་རང་ཚུར་ཉེ་བར་བཅར་དགོས་རེད་པ། ཚུར་ཉེ་བར་བཅར་ནས་ད་ཉེ་འགྲམ་ནས་ཨ་ནི་གི་མེ་མདའ་རྒྱག་ནས་བསད་ཐུབ་ན་མ་གཏོགས་པའི་གི་རྒྱང་རིང་པོ་ནས་མེ་མདའ་རྒྱག་པ་ཡིན་ན་ད་མེ་མདའ་རྒྱག་མཁས་པ་ཞེ་པོ་དང་མེ་མདའ་ཡག་པོ་ཞེ་པོ་ཡོད་ན་མ་གཏོགས་པའི་གི་ཨ་ནི་མི་ལ་འཁེལ་རྒྱུ་ཟེར་ཡ་དེ་ཁག་པོ་རེད་པ། དེ་ཡིན་ཙམ་པ་ཨ་ནི་ཉེ་འགྲམ་ནས་ཚུར་སླེབས་པའི་སྐབས་སུ་ལ་ཨ་ནི་ཁོ་རང་བརྩིས་པའི་གི་ད་དུང་ཨ་ནི་ཅིག་མི་ཚོགས་པ་དེ་འདྲའི་མི་བཞི་གིས་གྲུབ་པའི་གི་ཚོགས་པ་དེ་འདྲ་ཅིག་ཁོ་མཉམ་དུ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ཁོང་ཚོ་གི་ད་ལྟ་གི་བཟོས་འཇོག་གི་མེ་མདའ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་ང་ཚོ་ག་རེ་ལབ་དགོས་རེད་ད། ལག་པ་ནང་ལ་ཁུར་ཡ་ཡོད་འཇོག་གི་དམིགས་བསལ་གི་ལག་པ་གི་ནང་ལ་ཁུར་ཡ་ཡོད་འཇོག་ཟེར་ན་རེད། ལག་པ་ནང་ཁུར་རྒྱུ་གི་མེ་མདའ་ཆུང་ཆུང་མ་དེ་འདྲ་ཡོད་རེད་པ། ཧེན་ཌི་གན་ལབ་ཡ། འོ་དེ་འདྲ་ཅིག་ཨ་ནི་ཅིག་ཁོ་རང་གི་ཁུར་ཡོད་པ། ཨ་ནི་དེའི་ཁུར་ནས་ད་ཁོ་གཉིས་མར་ཕྱི་ལོགས་ལ་ད་ལྟ་འགྲེམས་སྟོན་ཁང་དེ་གི་ཕྱི་ལོགས་ལ་མར་ཐོན་འོང་དུས་ཙམ་པ་ཨ་ནི་ཕ་གིའི་སྒོ་རྩ་ལ་ཁོ་རང་ཚོ་ཕར་རྒྱུགས་ནས་ཨ་ནི་ཐད་ཀར་ཐག་ཉེ་བོ་ཆགས་འོང་དུས་དེ་ནས་ད་ལྟ་གི་ཨ་ནི་ཅིག་མེ་མདའ་དེ་ལག་ཐོག་གི་མེ་མདའ་ཟེར་གི་རེད་པ། དེ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་རྒྱབ་ནས་ད་ག་རང་ལ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་འོ་དེ་འདྲ་བྱས་ནས་ད་གང་ལྟར་ཨ་ནི་ཅིག་ཁོ་ད་རེས་ཅིག་ཨི་ཟི་རལ་གི་ཨ་ནི་ཅིག་དམིགས་བསལ་གི་གཞུང་ཚབ་གི་ད་ལས་མི་དེ་གཉིས་ཨ་ནི་ཅིག་ད་ག་རང་ལ་དམིགས་བསལ་གི་ད་ལྟ་གི་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་གི་ཨ་ནི་ཇིའུ་མི་རིགས་ཀྱི་ད་ལྟ་གི་ད་འགྲེམས་སྟོན་ཁང་དེ་གི་སྒོ་ཁ་ལ་ད་གཉིས་ཀ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་གི་མི་དེ་འཛིན་བཟུང་བྱས་ནས་ད་ལྟ་ཁོ་རང་གི་མེ་མདའ་བརྒྱབ་ཚར་བའི་རྗེས་ལ་ཁོ་རང་ཨ་ནི་ཡ་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ཡར་འཛུལ་སོང་ཟེར་གི་འདུག་བ། ད་ཅི་བྱས་ན་ཁོ་རང་མར་བྲོས་པ་ཡིན་ན་ད་ད་ལྟ་ཅིག་མི་ཉེན་རྟོག་པ་འདྲ་ཡོད་སྲིད་དེ་ཡར་ནང་ལོགས་འཛུལ་སོང་བ་ཡིན་ན་ད་ཁོ་དམིགས་བསལ་ཉེན་རྟོག་པ་དང་དེ་འདྲ་གི་མི་མང་པོ་རེད་ཚར་དུས་ངོ་ཤེས་ཀྱི་མ་རེད་འདྲ་དེ་འདྲ་དྲན་ཡོང་རྒྱུ་རེད་བ། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་དེ་ཚང་མ་དམིགས་བསལ་གྱི་ད་མཉེན་ཆས་དེ་འདྲ་གི་ད་ཅིག་ལྟ་སྲུང་བྱེད་དུ་ཡོད་རེད་བ། ད་མཉེན་ཆས་དེ་ཚོ་ཡིན་ན་ད་ང་ཚོ་མི་གིས་མི་ལ་ལྟ་སྲུང་བྱེད་པ་ལས་ལྷག་ཙམ་གྱི་མཉེན་ཆས་དེ་ཚོ་གི་ལྟ་སྲུང་བྱེད་བསྡད་པ་དེ་འདྲ་རེད་བསྡད་ཀྱི་འདུག་བ། ད་འཛམ་བུ་གླིང་ག་ས་ག་ལ་ཅིག་མེད་པ་ཟེར་ཧ་ཅང་མེད་པ་འདྲ་ཅིག་རེད། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ལས་ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་འགྲོ་འདུག་སྤྱོད་གསུམ་ག་རེ་ཡིན་པ་ཡིན་ན་ད་ཅིག་ཕལ་ཆེ་བ་ལས་ད་དམིགས་བསལ་གྱི་མཉེན་ཆས་དེ་གི་ཧ་ལས་པ་གི་ལྟ་སྲུང་ཚད་མཐོན་པོ་ཞིབ་ཚགས་དེ་འདྲའི་གི་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་བ། འོ་དེ་ཡིན་དུས་ཙམ་པ་ད་གང་ལྟར་ཅིག་དེ་འདྲའི་གི་ཐོག་ནས་ནི་ཁོ་རང་ཡ་ཅིག་འགྲེམས་སྟོན་ཁང་ནང་འཛུལ་འགྲོ་དུས་ནི་དེ་དང་འབྲེལ་བའི་གི་ཉེན་རྟོག་པ་དེ་ཚོ་གི་ད་ཤེས་རྟོགས་བྱུང་ནས་ནི་ཁོ་རང་ད་ལྟ་གི་ག་རེ་ལབ་དགོས་འགྲེམས་སྟོན་ཁང་ནང་བཟུང་ནས་ནི་ཁོ་རང་དོ་དམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་དོ་དམ་བྱས་པའི་སྐབས་སུ་ཁོ་རང་གི་ད་ཁ་ནས་སྐད་འབོད་རྒྱབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་སོང་ཟེར་ནས་ད་ལྟ་ཝ་ཤིང་ཊོན་DC དེ་གི་ཉེན་རྟོག་པ་གི་གཙོ་འཛིན་དེ་གི་ལབ་གི་འདུག་བ། ཨ་ནི་ཁོ་རང་གི་ད་ལྟ་དོ་དམ་བྱས་པའི་སྐབས་སུ་ཡར་ཁྲིད་འགྲོ་དུས་ནི་སྐད་རྒྱག་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ག་རེ་ལབ་དགོས་རེད། པ་ལི་སི་ཐན་རང་བཙན་གཙང་མ་ཡིན་ཟེར་ན་རེད། ད་གང་ལྟར་དེ་འདྲའི་གི་སྐད་ཅོར་རྒྱག་ནས་འོ་དེ་འདྲ་ཟེར་ནས་ཡར་ཁྲིད་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་དེ་ཐོག་ནས་ང་ཚོ་ག་རེ་ཧ་གོ་ཐུབ་རེད་ཟེར་ན་ད་ད་ལྟ་ཨི་ཟི་རལ་གི་དམིགས་བསལ་གི་གཞུང་ཚབ་གི་མི་སྣ་ཟེར་ན་རེད། ལས་མི་ཟེར་ན་རེད། དེ་འདྲ་གཉིས་བསད་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་དམིགས་བསལ་གི་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་བསྡད་མཁན། ད་ལྟ་ཨི་ཟི་རལ་གི་དམག་རྒྱབ་བསྡད་ས་གྷ་ཟ་ལ་རྒྱབ་བསྡད་དེ་ད་དེ་ལ་ངོ་རྒོལ་བྱེད་མཁན་ད་དེ་འདྲ་ཅིག་ཡིན་པ་དེ་ཨ་ནི་ཐག་ཆོད་ཡ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་ཟི་རལ་སྲིད་གཞུང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ད་ཐོ་སྡུག་ཐོ་སྡུག་ཙམ་མ་ཟད་པའི་གི་ད་ཇིའུ་མི་རིགས་ཀྱི་དམིགས་བསལ་གྱི་སྤྱི་ཚོགས་དང་། དེ་བཞིན་གྱི་ཇིའུ་མི་རིགས་ཀྱི་དམིགས་བསལ་གྱི་ད་རྒྱལ་ཁབ་གཞན་གྱི་ནང་ལོགས་ལ་ཡོད་པའི་གི་གཞུང་ཚབ་ཀྱི་མི་སྣ་ད་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། རྦད་ཁོ་རང་ད་ཚིག་འདྲ་ཅིག་ཡིན་ན་ཚིག་དེ་ལ་རྦད་དུ་དགའ་ནས་ཨ་ནི་ཅིག་གནད་དོན་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ཇིའུ་མི་རིགས་ཁོང་ཚོ་ལ་ཡིན་ན་ད་ལྟ་གི་ཤེའུ་མི་རིགས་ལབ་ན་ག་རེ་ད་དེ་འདྲ་འདྲ་ཅིག་ལབ་གི་འདུག་བསམ་བྱུང་། ད་ལྟ་དབྱིན་ཇི་ནང་ལབ་པ་ཡིན་ན་སེ་མི་ཊི་ཛམ་ལབ་གི་འདུག་བ། ད་དེ་གི་རིང་ལུགས་ཅིག་ འོ་དེ་ལས་ཨ་ནི་ཅིག་དགག་པ་རྒྱག་མཁན་འགལ་ཟླ་རྒྱག་མཁན་ཟེར་གྱི་རེད་བ། འོ་ད་དེའི་གི་ད་ཐད་ཀར་དེ་ཚོ་དང་ཐད་ཀར་འབྲེལ་བའི་གི་དམིགས་བསལ་གྱི་འཇིགས་སྐུལ་རིང་ལུགས་པ་ཟེར་ན་ཁོང་ཚོ་གི་ད་དེ་ཚོ་གི་བྱེད་སྟངས་དེ་འདྲ་རེད་ཟེར་ནས་ཨི་ཟི་རལ་གི་ད་དེ་ལ་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དབྱིན་ཇིའི་ལབ་པ་ཡིན་ན། Anti-Semitic terrorism ལབ་ནས་ད་དེ་རིགས་ཀྱི་བྱ་སྤྱོད་དེ་འདྲ་ཡིན་ན་དེ་འདྲ་གི་བརྒྱུད་ནས་ཡོང་ཡོད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཁོ་རང་ཚོ་གི་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ད་ཁོ་རང་ཚོ་གི་གཞུང་ཚབ་ཀྱི་མི་སྣ་འདི་འདྲའི་དྲག་རྒོལ་བྱས་ནས་བསད་རྒྱུ་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཅིག་བཟོད་སྒོམ་ཡིན་ན་བཟོད་སྒོམ་བྱེད་མི་ཐུབ་ཡག་གི་གནས་ཚུལ་དང་། ད་ཅིག་ཚད་གཞི་ཅིག་ཡོད་ན་ཚད་གཞི་དེ་ལ་དགའ་འགྲོ་ཡ་ཅིག་མ་གཏོགས་པའི་གི་ཨ་ནི་དེའི་འོག་ལ་བསྡད་ཐུབ་རྒྱུ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་ཟེར་ནས་དེ་བཤད་གི་འདུག་དེ་དང་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་དེ་དང་འབྲེལ་བའི་གི་དམིགས་བསལ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ། Truth Social Post ལབ་ཡ་དེའི་གི་ཐོག་ལ་གནས་ཚུལ་ག་རེ་བཀོད་འདུག་ཟེར་དུས་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་Anti-Semitism ལབ་ཡ་ད་དེ་འདྲ་གི་རིང་ལུགས་ངོ་རྒོལ་སྟབས་བདེ་ཉིད་དེ་ཚོ་ངེས་པར་དུ་ཨ་མི་རི་ཀ་ནས་ཨ་ནི་ཅིག་ད་ལྟ་ཉིད་ནས་རྦད་དེ་མཇུག་སྒྲིལ་བའི་དགོས་ཀྱི་དེ་འདྲ་གི་ཁོ་རང་གི་གནས་ཚུལ་ཅིག་སྤེལ་ཡོད་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་ཞེན་འཁོན་འདྲ་དང་། དེ་བཞིན་གྱི་དམངས་གཙོའི་རིང་ལུགས་ཟེར་ཡ། Radicalism ལབ་ཡ་ཅིག་ཡོད། ད་དེ་ཚོ་གི་རིགས་རྩ་བ་ཉིད་ནས་ཨ་ནི་ཅིག་བསྡད་ས་གི་ས་ཆ་ཅིག་ཡོད་མ་རེད་ཟེར། ད་རྡོག་རྡོག་བཤད་ན་ཅི་བཤད་ཡོད་རེད་ཟེར་ན། ད་དེ་ཚོ་རིགས་དེ་བྱ་སྤྱོད་ཧ་ལས་པ་གི་ཐལ་དྲགས་པའི་གི་བྱ་སྤྱོད་ཡིན་དུས་དེ་ཚོ་དེ་ཨ་ནི་རྩ་མེད་གཏོང་རྒྱུ་ལ་ཨ་ནི་ཅིག་ཁོ་རང་གི་ད་དམིགས་ཡུལ་ཟེར་ན་མི་འདུག་དེ་འདྲ་ཡིན་ཚུལ་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིའོ་ཁོ་རང་གི་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ན། ཨ་ནི་ཅིག་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཞིབ་ཅིང་ཕྲ་བའི་གི་ཐོག་ནས་ཨ་ནི་ཅིག་རྩད་གཅོད་ངེས་པར་དུ་མཐིལ་ཕྱིན་པ་ཅིག་བྱེད་གི་ཡིན། དེ་དང་མཉམ་དུ་མ་ཟད་པའི་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དྲང་བདེན་ཟེར་རྒྱུ་དེ་ཨ་ནི་ངེས་པར་དུ་འཁུར་ཐུབ་ཡ་ལ་ཨ་ནི་ཁོ་རང་ཚོ་གི་འབད་བརྩོན་བྱེད་རྒྱུ་པ་མ་ཟད་པའི་གི་ད་རེས་ཀྱི་བརྒྱུད་རིམ་དེ་དང་འབྲེལ་བའི་གི་ཐོག་ནས་འགལ་འཛོལ་དང་ནོར་འཁྲུལ་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་ད་ཅིག་འགལ་འཛོལ་བྱེད་མཁན། ད་ལྟ་ཡིན་ན་མི་གཅིག་དོ་དམ་འོག་ནས་བཟུང་གི་ཡོད་རེད་བ། ད་དེ་མ་ཡིན་པ་གི་མི་བཞི་ཙམ་རོགས་པ་འདུག་ཟེར་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ཨ་ནི་དེ་ཚོ་སུ་དང་སུ་ཡོད་པ་ཡིན་ན་ཚང་མ་དེ་ཅིག་མཐིལ་ཕྱིན་པའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་རྩ་རྩ་ཕུག་ཕུག་བྱེད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་བཤད་རྒྱུ་བྱེད་མཁན་མང་པོ་ཅིག་གི་བཤད་སྲོལ་ལྟ་བ་ཡིན་ན་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨི་ཟི་རལ་དང་ཡང་ད་ལྟ་གི་ཨ་མི་རི་ཀ་གཉིས་བར་རུ་ད་སྔོན་མ་ནས་བཟུང་དམིགས་བསལ་གྱི་ཁོ་གཉིས་བར་རུ་འབྲེལ་ལམ་དེ་ཇེ་སྡུག་ཅིག་སོང་ནས་རེད་བ། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཨ་ནི་ཁ་ཤས་ཀྱི་ལབ་ན་ད་ཅིག་དམིགས་བསལ་གྱི་དོ་ཕོག་ཆེ་ཙམ་འགྲོ་སྲིད་པ་རེད་ཟེར་གྱི་འདུག་ད་ཁ་ཤས་ཀྱི་ལབ་ན་ད་རེས་ཀྱི་དོན་རྐྱེན་དེ་བྱུང་དུས་བྱུང་ས་དེ་ཨ་མི་རི་ཀ་གི་བདག་དབང་གི་ས་ཐོག་ལ་ཡིན་དུས་ཨ་མི་རི་ཀ་གིས་ལས་ཀ་ཅིག་མ་བྱས་ན་དེ་ཨ་མི་རི་ཀ་ལ་མཐོང་ཆུང་ཟེར་ན་རེད། ཁྱད་གསོད་ཟེར་ན་རེད། འཛམ་བུ་གླིང་གི་མདུན་ལ་ངོ་ཚ་ཡ་ཅིག་ཆགས་འོང་དུས་དེ་ཨ་མི་རི་ཀ་གིས་ཤུགས་ཀྱིས་རྒྱག་ཡོང་གི་རེད། དེ་ཡིན་ཙང་མ་ནི་ཕྱོགས་གཞན་གཅིག་ནས་བཤད་ན་ད་རེས་ཀྱི་བསད་རྒྱག་འཇོག་གི་མི་གཉིས་ཡིན་ན་ད་ཨི་ཟི་རལ་གྱི་ཨ་མི་རི་ཀ་ལ་ཡོད་པའི་གི་ཁོང་ཚོ་གི་གཞུང་ཚབ་ཀྱི་མི་སྣ་ཡིན་དུས་ཨ་ནི་དེའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཡིན་ན་དེ་བཞིན་གྱི་ཤུགས་རྒྱག་ནས་ད་ཅིག་ད་རེས་ཀྱི་གནད་དོན་དེ་མཐིལ་ཕྱིན་པ་ཅིག་བྱེད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ཀ་གི་ལས་ཀ་བྱེད་ཕྱོགས་དམིགས་ཡུལ་འདྲ་དེ་གཅིག་ཆགས་འོང་དུས་དེ་གི་ཐོག་ནས་བཤད་ན་ཡང་ཁོ་རང་ཚོ་གཉིས་བར་རུ་ལ་སྔོན་མ་ནས་བཟུང་ད་ཏོག་ཙམ་འགལ་ཟླ་སོང་ཡ་དེ་ཨ་ནི་ཚུར་འབྲེལ་བ་དེ་ཡར་བཟོ་རྒྱུ་ལ་ཡང་ཅི་བྱས་ན་ཕན་ཐོགས་ཡོང་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་སོང་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་རེད། དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།